བོད་ཀྱི་ཁྱད་ཆོས་ལྡན་པའི་ཐང་ཁ་རི་མོའི་སྒྱུ་རྩལ་འདི་ནི་རྒྱུ་ཆ་དང་ལས་རིམ་ཆོག་སྐད། སྒྱུ་རྩལ་པ་སོགས་གང་ཅིའི་ཆ་ནས་བོད་རང་གི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་ཉམས་འགྱུར་ལྡན་པ་དང་། སྲོལ་རྒྱུན་ལྟར་ན་དེའི་མཚོན་རྫས་ཚང་མ་གསེར་དང་དངུལ། མུ་ཏིག་བྱུ་རུ་སོགས་རྩ་ཆེའི་གཏེར་རྫས་དང་། ཁ་ཆེ་ཤ་སྐམ་དང་གསེར་ཕྱེ་སོགས་ཀྱིས་རྩི་ཤིང་འདུལ་སྦྱོང་བྱས་ནས་བྲིས་པས་ལོ་ངོ་བརྒྱ་ཕྲག་མང་པོ་བརྒྱུད་ཀྱང་སྔར་གྱི་ཚོན་མདོག་རྣམ་པར་བཀྲ་བ། ནང་དོན་གྱི་ཐད་ནས་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་དང་གཞལ་ཡས་ཁང་ཁྲུས་རབས་སོགས་ཆོས་ལུགས་ཀྱི་སྐོར་ཡོད་པ་མ་ཟད། སྒྲོལ་ཐང་དང་སྨན་ཐང་སོགས་འཇིག་རྟེན་གྱི་ནང་དོན་རྒྱ་ཆེ་ལ་གཏིང་ཟབ་པའི་བོད་ཀྱི་ཤེས་རིག་གི་བང་མཛོད་དུ་གྲགས་ཤིང་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་གྲལ་དུ་ཚུད་ཡོད། འོ་ན་བོད་ཀྱི་ཐང་ཁ་ཞིག་ལྟ་དགོས་ན་ཅི་འདྲ་བྱེད་དགོས་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་དགེ་རྒན་ཆེན་མོ་སྨན་དགོན་པ་ཡོན་ཏན་ཚེ་རིང་ལགས་ཀྱིས་རིག་གནས་དཔོན་རིགས་ཀྱི་མུ་འབྲེལ་འཆད་ཁྲིད་ལས་བོད་ཀྱི་ཐང་ཁ་ལྟ་སྟངས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ་ད་འདི་ནི་ད་ང་ཚོ་བོད་ཀྱི་ཐང་ཁ་རེད། ཐང་ཁ་ནི་ད་འཛམ་བུ་གླིང་གི་བོད་ཀྱི་རིག་གནས་བཟོ་རྩལ་ཐང་ཁ་ཟེར་ཚུལ་འདི་ཕལ་ཆེར་དེ་ནི་འཛམ་བུ་གླིང་ལ་དེ་ནི་མི་ཤེས་མི་འདྲ་ཅིག་ཡོད་ལེ་མ། ཡིན་ན་ཡང་ནང་དོན་འདྲ་འདྲ་དེ་དེ་ནི་ཤེས་མཁན་དེ་ད་ཉུང་ཙམ་ཅིག་ཡིན་གྱི་རེད། དེའི་ཕྱིར་ན་དེ་ཐང་ཁ་ཟེར་འདུག་དེ་ན་ལས་འདི་ལས་ཐང་ཁ་ཡིན་འདུག་དེ་ན་ལས་དེ་ནི་ཐེངས་དང་པོ་དེ་ད་འདི་ནི་ཅི་རེད་ཟེར་དུས་ད་ཤིང་གི་རེད། ཐང་ཁ་གི་ཤིང་གི་རེད། ཤིང་གི་དེ་ཡར་འགྲོ་ཚར་དུས་དེ་ན་ལས་དེ་ནི་ནང་གི་མེ་ལོང་དང་ད་དེ་གི་མཐའ་ཤིང་ཀོ་དེ་ནང་བཙལ་བ་རེད། དེ་ནས་དེ་ཡིན་དུས་ད་ན་ལས་དབུ་འདི་ནི་ད་མེ་ལོང་ཟེར་ན་ཆོག་འདུག་འགྲིག་གི་ངོ་མ་དེ་ད་འདི་རེད། འདི་ལ་ཡང་ཚད་ཅིག་ཡོད་རེད། ཚད་དེ་ཡོངས་གྲགས་འདྲ་ཅི་རེད་ཟེར་དུས་དེ་ནི་གནམ་ས་མཐོ་དམན་གྱི་ཤེལ་གྱི་ཤེལ་དེ་དེ་ནི་ཞེང་རེད། དེ་གི་ཞེང་ཆེ་ཆུང་དེ། གནམ་ས་མཐོ་དམན་གྱི་ཤེལ་གྱི་ཤེལ་དེ་ཞེང་། ཞེང་དེ་ཡོད་ཚར་དུས་དེ་ན་དེ་གི་ཤེལ་དེ་ཞེང་དེ་ཡིན་ཚར་དུས་དེ་ནས་དེ་མཐའ་ཤིང་རེད། མཐའ་ཤིང་དེ་ཐང་ཁ་མེ་ལོང་གི་ཤེལ་གྱི་སྨད་ཤིང་དེ་ཡོད་གི་རེད། འོ་ཤེལ་གྱི་སྨད་ཤིང་། དེ་གི་ཤེལ་གྱི་སྟོད་ཤིང་། སྟོད་ཤིང་གི་ཤེལ་གྱི་ཟུར་ཤིང་། ཟུར་ཤིང་དེ་ཡོད་གི་རེད། དེ་ཡིན་དུས་ད་ན་ལས་ཟུར་ཤིང་གི་ཤེལ་དེ་དེ་ནི་འཇའ་དང་སྨད་མཐའ་བྱས་པ་རེད། འཇའ་འདི་རེད། འཇའ་གཉིས་ཡོད་རེད། འཇའ་གཉིས་འདི་ཀརྨ་སྒར་བྲིས་ལ་འཇའ་མི་མང་ཡོད་རེད། དེ་ནས་ངོ་ཡན་ནང་ལས་དེ་ནས་འཇའ་གཉིས་རེད། དེ་ཡོངས་གྲགས་རེད། དེ་ཡིན་ནའང་རྒྱལ་པོ་བཟོ་ཡི་སྐབས་སུ་དེ་ནས་འཇའ་ཚོན་སྣ་ལྔ་ཞེས་དེ་ནས་འཇའ་ལྔ་འོང་ཡོད་རེད། རྒྱལ་པོ་བཟོ་ཚོད་འདུག་ཞལ་ཁེབས་དེ་འོ་དེ་དང་འདྲ་འདྲ་རེད། ཞལ་ཁེབས་འདི་ང་ཚོ་དོན་རྒྱུན་བསྡུས་པ་བྱས་སྒང་ན་དེ་ནི་ཞལ་ཁེབས་གཅིག་རེད། དེ་ཡིན་ནའང་ཞལ་ཁེབས་གསུམ་རེ་གཉིས་རེ་འོ་དེ་འོང་དེ་འདྲ་ཞིག་ཡོད་རེད། དེ་གི་དེ་ནི་ཀོ་རྒྱལ་བའི་སྐབས་སུ་ལ་དེ་ནི་དེ་གི་མཚན་ལྡན་འདྲ་འདྲ་ཅི་རེད་ཟེར་དུས་དེ་ནི་ནང་གི་ལྷ་ཡོད་ས་དེ་ནི་ཕྱི་གི་འཇའ་འོད་གོར་བུའི་གུར་ཁང་ནས། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་དེ་དགོས་པའི་རྟེན་འབྲེལ་དེ་རེད། དེ་ནི་འདི་ནི་ཅི་རེད་ཟེར་དུས་དེ་ནི་བོང་སྒོ་རེད། བོང་སྒོ་མཐའ་ལ་རིང་བ་གཅིག་དང་། དེ་ནི་མཐའ་ལ་མི་རིང་བ་གཅིག་དབྱེ་བ་གཉིས་ཡོད་རེད། མཐའ་ལ་རིང་འགྲོ་དུས་དེ་ན་ལས་དེ་ནི་དེ་ནམ་མཁའ་ནས་དེ་ནས་ད་བྱེ་རུ་གི་སྒྲོ་སྐད་ལ་སོགས་པ་གི་འཇའ་འོད་ཀྱི་སྒྲོ་སྐད་ལ་སོགས་པ་དེ་ནས་མཐའ་ལ་མིའི་བསྟན་པ་ལ་སོགས་པ་དེ་དེ་ནས་ཡེ་ཤེས་པ་དེ་འཇའ་འོད་ཀྱི་གོར་བུའི་གུར་ཁང་ནང་ནས་དེ་ནས་མིའི་ད་འཇིག་རྟེན་མི་ཡུལ་ལ་དེ་ནས་ཕེབས་པའི་གི་མྱོང་ཡིན། གོང་གི་འདི་ནས་དེ་ནས་བོང་སྒོ་གནམ་ལ་རིང་བ་དེ་ཐར་པའི་ལམ་ཡིན། དེ་ནས་མཐའ་ལས་མ་རིང་བ་དེ་དེ་ནི་ངན་སོང་གི་སྒོ་བཀག་ཟེར་ཡིན། ད་དེ་འདྲ་བཤད་སྲོལ། ད་དེ་འདྲ་ཡིན་ཁོག་ཅི་དོ་དེ་བཞིན་ཐང་ཁ་གི་བྱེ་བྲག་འདྲ་ཡིན་ན་ད་འདི་ལས་སྒྲིལ་ཤིང་ཟེར། འདི་ལས་སྒྲིལ་ཏོ་ཟེར། སྒྲིལ་ཏོ་དེ་ལ་ཡང་གསེར་དངུལ་ད་ལྕགས་ཟངས་ཤིང་ལ་སོགས་པ་གི་དེ་ནི་རྒྱུ་ཆ་མང་པོ་ཡོད་རེད། དེ་རང་གི་དེ་ནི་བསོད་ནམས་ཚོགས་བསགས་བྱས་ད་སོན་ཁུར་དཔལ་འབྱོར་གྱི་ཆ་རྐྱེན་ཡོད་མི་ནང་གི་གསེར་གྱི་སྒྲིལ་ཏོ་ལ་སོགས་པ་དང་དངུལ་གྱི་སྒྲིལ་ཏོ་ལ་སོགས་པ་དགོས་མཁན་ཡང་དེ་འདྲ་ཡོད་རེད། གོང་གི་དེ་ནི་འདི་ནི་དེ་ནི་སྟོད་ཤིང་། སྟོད་ཤིང་ཟེར། ད་འདིའི་ཐོག་ལས་ན་མིང་གི་ཟེར་མི་དེ་ནི་དེ་ལས་ཀླུ་གནས་ཟེར། ཀླུ་གནས་ཟེར་མི་གཉིས་ཀྱི་འདྲ་ཟེར་བ་རེད། དེ་ནས་དེ་འདི་ནི་དེ་ནི་གོང་ཐོག་རེད། ད་ཡིན་ན་གོ་ཡི་སྐབས་སུ་ལ་དེ་ནི་ལྟ་ན་མཛེས་མོ། འོ་ལྟ་ན་མཛེས་མོ་ཧ་ཅང་གི་དེ་ནི་སྒྲོལ་མོ། འོ་དེ་འདྲ་ཡོད་ཀྱི་དེ་རེད། ད་ནང་བསྟན་བཀོལ་སྤྱོད་ཀྱི་ཐད་ལ་བཤད་ན་དེ་ནི་ད་ཡུལ་བཀོལ་རེད། དང་པོ་སྔོན་ད་ཡུལ་བཀོལ་བཤད་གི་རེད། ཡུལ་བཀོལ་དེ་དེ་འདྲ་ཞིག་བཤད་ན་དེ་ནི་གཙོ་ཆེ་བ་འབྱུང་བ་བཞི་དེ་རེད། འབྱུང་བ་བཞི་གི་ནང་ནས་ད་མེ་གི་ཡུལ་བཀོལ་དེ་ཡོད་ལེ་མ་དེ་རེད་ཞིག་གོ། ཡིན་ན་ཡང་དེ་ནས་འབྱུང་བ་བཞི་དེ་ཁ་དེ་ན་ལས་དེ་ནས་ལྕགས། ཤིང་། ལྕགས་དེ་ད་ངོས་འཛིན་དེ་ག་འདི་བཟོ་ལ་རེད་ཟེར་དོ། དེ་ནས་རྡོ་འདི་ལས་ལྕགས་བཟོ་རེད། ཡང་ན་དེ་ན་ཤིང་གི་ཁོངས་སུ་གཏོགས་པའང་དང་མང་པོ་ཡོད་རེད། དཔེར་ན་མེ་ཏོག་དང་ལོ་མ་ཤིང་གི་ཁོངས་གཏོགས་རེད། འབྱུང་བ་དེ་ནི་དྲུག་གིས་དེ་ནི་ཡི་གེ་དེ་བཟོ་རེད། འབྱུང་བ་དྲུག་གིས་ཡི་གེ་བཟོ་ཡི་གི་ནང་དེ་ན་ལས་ད་ཀརྨ་སྒར་བྲིས་ཀྱི་ནང་འདྲ་ལ་ཡིན་ན་དེ་གི་གདངས་ཚིག་འདྲ་འདྲ་དེ་ལས་དཔེར་འདྲ་ན་རི། དང་པོ་རི་ནས་ངོས་འཛིན་བཟོ་ན་རི། རི་ཡི་ཀ་བཞི། ནུབ་མཐོ་བྱང་ཕྱོགས་ཤར་སྒོ་ལྷོ་སྤུངས། དེ་རི་ཡི་ཀ་བཞི་རེད། ཐང་ཀ་གཅིག་གི་ནང་ལས་ཀ་བ་གི་དེ་ནི་གི་གཙང་བཞག་ཀ་བ་གི་དེ་གི་ནི་གནས་དེ་འདུག་གི་ན། དེ་ནི་མཐོ་སྒང་བོད་པ་གི་ཁྱད་ཆོས་ཀྱི་རི་ཡི་ཀ་བཞི་དེ་འདུག་གི་ལ། དེ་ནུབ་མཐོ་བྱང་ཕྱོགས་ཤར་སྒོ་ལྷོ་སྤུངས་དེ་འདྲ་བཟོ་འདུག་དེ་ན་ལས་དེ་ནི་དེ་གི་གྲུབ་ཆ་དེ་ཡང་བཙལ་ལ། དེ་ནས་ཤར་སྒོ་འོང་དུས་དེ་ན་ལས་དེ་ནས་ཤར་ཕྱོགས་ལ་གནམ་རྒྱ་ཆེ་ཡོད་རེད། གནམ་གྱི་མགོ་དེ་དེ་ནས་ཤར་ཡིན། རི་ཡི་མགོ་དེ་ནུབ་ཡིན། ཉི་མ་བྲི་ཡི་སྐབས་སུ་ལ་དེ་ནས་གཡས་ཕྱོགས་ན་ལས་དེ་ནས་གནམ་གཟའ་སྐར་ལ་སོགས་པ་གི་དེ་ནས་ཤར་བའི་གི་དེ་རྟེན་འབྲེལ་ཡིན་དུས་དེ་ན་ལས་དེ་ནས་ཉི་མ་དེ་དེ་ནས་ཐང་ཀ་གཡས་ཕྱོགས་སུ་ན་བྲི། ཟླ་བ་ནུབ་བཞིན་པ་ཉི་མ་ཤར་བཞིན་པ་ཟེར་ཡོང་དུས་ད་ན་ཤར་ཕྱོགས་ན་ཉི་མ་ལ་སོགས་པ་གཟའ་སྐར་ལ་སོགས་པ་ཤར་ཡོང་དུས་ད་ན་ཤར་བཞིན་པ་ཅིག་དེ་ནི་ཉི་མ་དེ་བྲི་དགོས། ཟླ་བ་དེ་ནུབ་བཞིན་པ་བྲི་ཆོག་ནུབ་ཕྱོགས་དེ་བྲི་དགོས། དེ་ཡང་ཁ་སྐོར་སྟངས་དེ་དེ་ནི་ཕྱི་སོར་ཕིག་སྐོར་གང་ན་དེ་ཡང་ཚན་རིག་དང་མཐུན་པ་རེད། ད་ང་ཚོ་བཟོ་མང་ཅིག་ཅིག་ཁ་ནང་སྐོར་དེ་འདྲ་བྲི་ལེ་རེད། དེ་ཡང་དེ་སྲོལ་རྒྱུན་ནང་དེ་འདྲ་ཡོད་རེད། འདྲ་མི་འདྲ་བྲིས་ཡོད་ལེ་རེད། དེ་ད་རིག་གཞུང་ཤེས་མེད་ཀྱི་རྒྱུ་མཚན་ཡང་མང་པོ་ཅིག་ཡོད་རྒྱུ་རེད། དེ་རིག་གཞུང་དང་མཐུན། དེ་ནི་ཁྱད་པར་དང་ཚན་རིག་དང་མཐུན་དགོས་ན། ཉི་མ་ཨ་ན་ཡིན་ན་ཟླ་བ་ཁ་སྐོར་ས་དེ་ཨ་ན་ཡིན། ལོགས་སུ་ལ་ཁ་སྐོར་ན་དེ་ནི་ཚན་རིག་དང་མཐུན་པ་རེད། དེ་ནི་དེ་གི་ཡི་གེ་དེ་ད་འབྱུང་བ་དྲུག་ཡོད་ལེ། འབྱུང་བ་དྲུག་གི་ནང་ནས་དཔེ་འདྲ་ཡིན་ན་ད་ང་ཚོ་རི་འདྲ་ཡིན་ན་ས་ཡི་སྐོར་འདྲ་ཡིན་ན་དེ་ནི། དེ་ནས་ག་འདི་ཟེར་གི་རེད་གི། ད་ང་ཚོ་ས་ཡི་ཀ་བཞི་ཟེར་གྱི་དེ་རེད། དེ་ནས་དེ་ལ་ད་ཆུ་འདྲ་ཅིག་ཡིན་ན་ཆུ་ཡི་མཆེད་བརྒྱད། བྲག་གི་གྲུ་དྲུག་ཤིང་གི་ཤིང་ལྔ། མེ་ཏོག་སྣ་ལྔ། ལོ་མ་རིགས་གཉིས། དེ་ནས་སྤྲིན་གྱི་འཁྲིགས་བདུན་ལ་སོགས་པ། དེ་ནས་དེ་ནང་གཙོ་ཆེ་བ་དེ་འདྲ་ཞིག་གི་ཡོད་གི། ད་འཁྲིགས་དྲུག་ཆུ་ཡི་མཆེད་བརྒྱད་ཟེར་ཏེ་དེ་རྫུན་མའི་བཀོད་མི་དགོས། དེ་མལ་ལི་གི་བཀོད་མི་དགོས་ཟེར་ལེ་མ་རེད། མ་རྐང་གི་རྩ་བ་འདྲ་འདྲ་དེ་ད་དེ་འདྲ་ཞིག་བཀོད་དགོས་ན་དེ་གི་ནང་དུ་ན་ལས་སྐབས་སུ་བབ་པའི་གི་ཐང་ཀ་ནང་དུ་ན་ལས་དེ་ནི་དེ་ནང་ཚུར་གདམ་ཁ་ཞིག་ལས་དེ་ནང་གཅིག་གང་རུང་གཅིག་འོང་བཀོད་ཆོག་ལེ་རེད་ལ། དེ་ནི་ཆ་ཚང་ཅིག་བཀོད་ནའང་དེ་ནི་མཛེས་དང་མི་མཛེས་ལྟ་ཆོག་ལེ། དེ་གདམ་ཁ་རང་གི་རེད། རང་གི་གཙང་བཞག་ནང་ལས་དེ་ན་ལས་དེ་ནི་ཆུ་གི་མཆེད་བརྒྱད་ཚང་མ་བཀོད་དགོས་ནའང་དེ་ནི་བཀོད་ཐུབ་མ་ར། དེ་དང་འདྲ་འདྲ་རེད། སྤྲིན་ཡང་དེ་དང་འདྲ་འདྲ་རེད། གྲོགས་དེ་དང་འདྲ་འདྲ་རེད། དེ་གི་ནང་ནས་དེ་ནས་རང་གི་ཐང་ཀ་ནང་ལྟ་ན་ད་རེས་སྐབས་སུ་བབ་པའི་གི་སྤྲིན་ག་འདྲ་བྲི་དགོས་འདུག་ག་འདྲ་བྲིས་ན་ཡག་འདུག་ལྟ་ལས་དེ་ནས་བྲི་ཆོག་གི་ཅིག་དེ་ནས་དེ་ནས་འབྱུང་བ་དྲུག་གི་སྒོ་ནས་དེ་ནས་ཡི་གེ་དེ་དེ་འདྲ་ཞིག་ཡིན། ད་ལྷ་བཀོད་ཡི་སྐབས་སུ་ལས་ལྷ་བཀོད་སྟངས་དེ་དེ་ནས་གཙོ་བོ་དེ། ལྷ་དེ་དཀྱིལ་འཁོར་གྱི་ལྷ་དེ་དཔེ་འདྲ་ན་ཞེ་བོ་དགོན་པ་དང་ལ་སོགས་པ་དེ་གཙོ་ལྷ་དེ་ཆེ་གེ་ཅིག་ཡོད་རེད། ཀརྨ་སྒར་བྲིས་ལ་སོགས་པ་དེ་གཙོ་ལྷ་དེ་ཆུང་གེ་ཅིག་ཡོད་རེད། ཡི་གེ་དེ་རྒྱ་ཆེ་བོ་ཅིག་བཟོ་རེད། ཡི་གེ་དེ་གི་ཁྱད་ཆོས་དེ་ངང་གི་གཙོ་ཆེ་བ་རེད། ཞེ་བོ་དགོན་པ་ལ་སོགས་པ་དེ་གི་རི་མོ་དེ། དེ་ནས་ཁུ་རུ་སྐུ་ཐུགས་བཟང་སོང་ཙང་མི་གཉིས་ལ་སོགས་པ་དེ། སྐུ་ཐུགས་དེ་ངེས་ཅན་གྱི་དགོས་ཚར་རེད། དེ་ལ་སྐུ་ཐུགས་ཀྱི་ཁྱད་ཆོས་ཡོད་པ་ཅིག་དགོས། དེ་འདྲ་ཞིག་བཟོ་བཙལ་ཡོང་དུས་ད་ན་སོ་སོའི་ཀ་བ་རང་གི་ག་འདྲ་བྲིས་སུ་ཡོད་ན་དེ་དེ་གི་ཁྱད་ཆོས་དང་མཐུན་པ་ཞིག་དེ་འདྲ་ཞིག་བྲིས། དེ་ནས་དེ་གི་ང་ཚོ་མཁྱེན་བརྩེ་ཆེན་པོ་བྲིས་ཡི་སྐབས་སུ་ལ་རྒྱ་བོད་དང་དབུ་འོད་ཆེ་བོ་དེ། རྒྱ་བོད་དང་དབུ་འོད་ཆེ་བོ་དེ་དེ་ནི་ཤིན་ཏུ་གལ་ཆེ་བོ་ཅིག་རེད་ད་རེད། དཔེ་འདྲ་ཡིན་ན་ང་ཚོ་གི་ལོ་ཙཱ་བ་རྩ་མི་གྲགས་པ་ཟེར་མི་དེ་ཤེས་ཡོང་། དེ་ནས་འཇོན་པོ་རྣམ་དག་ཟེར་མི་ཅིག་དེའི་དགུང་ལོ་ནང་ཅི་རེད་ཟེར་དོ། དེ་ནས་པདྨ་དང་གདན་དེ་ཆེ་ཡོང་དུས་དེ་ན་ལས་དེ་ནས་རྒྱལ་བསྟན་དར་ཞིང་རྟེན་འབྲེལ་ཆེན་པོ་ཡོད་ཟེར་མི་འདྲ་འདྲ། དེ་འདྲ་རེད་རེད། རྩ་མི་ལོ་ཙཱ་སངས་རྒྱས་གྲགས་པ་ཟེར་གྱི་དེ་ཡང་ད་བོད་གངས་ཅན་ལྗོངས་ཀྱི་ལོ་ཙཱ་བ་ཆེས་ཕུལ་དུ་བྱུང་བ་ཅན་གྱི་རྒྱ་གར་རྡོ་རྗེ་གདན་དང་དེ་ནས་ང་ཚོ་ཅི་ཟེར་དགོས་ད་ན་ཡིན་ན་དཔལ་ནཱ་ལེནྡྲ་ལས་མཁན་པོ་བཟོ་མཁན་བོད་མི་གཅིག་པོ་དེ་དེ་ནས་རྩ་མི་ལོ་ཙཱ་བ་སངས་རྒྱས་རེད། དེ་དེ་ན་ལས་དེ་དབུས་གཙང་གི་ཡིན་མི་ཡིན་མེ་ཉག་གི་མི་ཡིན་ཟེར་བཤད་ཚུལ་མི་འདྲ་བ་ཡོད་ལེ་རེད། དེ་ད་གང་ལྟར་ཡང་དེ་བོད་མི་གཅིག་རེད། ཁོང་སྐུ་མྱ་ངན་འདས་ས་འོང་ད་རྒྱ་གར་རྡོ་རྗེ་གདན་ད་དཔལ་ནཱ་ལེནྡྲ་ཡིན་ས་རེད། དེ་ཡིན་དུས་དེ་ན་དེ་ལྡོག་ཅིག་དེ་ནས་ལོ་ཙཱ་བ་མང་པོ་ཅིག་གི་ནང་ན་དེ་ནས་མཁས་པ་ཆེན་པོ་དེ་དག་ལ་སོགས་པ་ཞིག་འོང་དེ་ནས་གསུང་རྒྱུན་དེ་འདྲ་རེད། འོ་རྒྱབ་རྟེན་དང་དེ་ནས་དཔལ་ལྡན་དེ་ནང་རྒྱ་ཆེ་པོ་ཞིག་རྒྱ་བོད་དུ་རྒྱ་ཆེ་པོ་ཡིན་ན་རྒྱབ་རྟེན་དེ་འདྲ་ཡིན་ཟེར་མཁས་པ་ཆེན་པོ་དེ་ནང་གི་དེ་ནི་དངོས་སུ་གསུང་དགོས་པ་ཡོད་རེད། དེ་ནས་དེ་ལུགས་ཀྱི་ད་ང་ཚོ་གི་མཁྱེན་བརྩེ་ཆེན་པོ་གི་དེ་གི་རྒྱ་བོད་དེ་ནང་ཆེ་པོ་ཞིག་བྲིས་ཡོད་རེད། རེད་དེ། ཆེས་ཐོག་མར་བརྩམས་མཁན་གྱི་དེ་ནི་ཞེ་བོ་སྒོམ་པ་གིས་ཡང་དེ་འདྲ་ཞེས་བྲིས་ཡོད་མ། རྒྱ་བོད་དེ་ནང་ཆུང་ཆུང་བྱས་ཁོ་ནང་དེ་ནི་རེ་མིག་དྲུག་གི་བྱས་ཐ་ན་ཡུལ་སྐོར་ཡོད་མ། ད་དེ་འདྲ་རྒྱུ་མཚན་མང་པོ་ཅིག་རེད། དེ་ནས་རང་གི་ཡུལ་སྐོར་བཟོ་ཡི་སྐབས་སུ་དེ་ནང་དགོས་མི་དགོས་ད་རང་གི་གཙང་བཞག་ནང་རེད། ཡིན་རྒྱུ་རང་གི་ད་ཀརྨ་སྒར་བྲིས་རེད། སྨན་གསར་རེད། སྨན་རྙིང་རེད། དེ་བྲིས་སྲོལ་ཡོད་ལེ་རེད། དེ་དེའི་གི་ནང་མཛེས་ཆ་དེ་ད་རང་གི་ལེན་གི་ལེ་རེད། ད་ཅི་ང་ཚོ་ཁུ་པ་ནང་གི་དེའི་གི་ནང་ལས་དེ་ནས་ཡོན་ཏན་དེ་མཛོད་པའི་སྐབས་སུ་ལ་མཛོད་ཐག་ཅིག་ཡོད་ལེ་རེད། འོ་དེ་ནས་ཡིད་དུ་འོང་བ་ཅིག་མཛོད་ཀྱི་ཅིག་ལ་སོགས་པ་གི་དེ་ནས་བཀོད་ཀྱི་ཅིག་དེ་འདྲ་ཡོད་ར། དེ་ནས་དེ་ལྟ་བུ་ཅིག་གི་བསམ་གཞིག་ཅིག་བྱས་ལས་དེ་ནས་དེ་འདྲ་བྱས་ན་དེ་ནས་ཧ་ཅང་ཡག་པོ་རེད་གསུངས་སུ་ཡོད། བོད་ཀྱི་ཐང་ག་ལ་འབྲི་སའི་རས་གཞི་དང་འབྲི་བྱེད་ཀྱི་ཚོན་མདོག་འབྲི་རྒྱུའི་ནང་དོན་མཐའ་ཤད་ཞལ་ཁེབས་རླུང་གནོན་སྒྲིབ་གཏུག་གདམ་ཐོག་སོགས་ཚང་དགོས་པ་མ་ཟད། ཐིག་ཚད་ལྟར་གྱི་ལྷ་བཀོད་དང་འབྱུང་བ་དྲུག་དང་འབྲེལ་བའི་ཡུལ་བཀོད་དེ། མེ་ཡི་རིགས་གསུམ་དང་། ས་ཡི་ཀ་བཞི། ཤིང་གི་ཤད་ལྔ། བྲག་གི་གྲུ་དྲུག་སྤྲིན་གྱི་འཁྲིས་བདུན། ཆུ་ཡི་འཁྱིལ་བརྒྱད་སོགས་སྐབས་བབ་ཀྱི་ནང་དོན་ལ་གཞིགས་ནས་གདམ་གསེས་བྱེད་དགོས་པའི་རིག་གཞུང་ཆ་ཚང་ཞིག་ཡོད། འོ་ན་ཐང་གའི་ཡུལ་བཀོད་དང་ལྷ་བཀོད་བར་མཐུན་སྦྱོར་བྱེད་སྟངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། འོ་དེ་ནས་དེའི་གི་ད་ལྟ་ངས་བཤད་པ་ནང་བཞིན་དུ་དེའི་གི་ད་ལྷ་བཀོད་རྒྱུ་གི་ནང་དོན་ཡུལ་བཀོད་དེ་ནང་གཙོ་ཆེ་བ་དེ་ཅི་རེད་ཟེར་དུས་ད་ཁྲོ་བོ་ཡིན་ན་ཁྲོ་བོ་གི་ཡུལ་བཀོད་དང་མཐུན་པ། ཞི་བ་ཡིན་ན་ཞི་བ་དང་ཞི་བ་གི་དེ་ནི་ཡུལ་བཀོད་དང་མཐུན་པ། ཁྲོ་བོ་ཡིན་ན་དཔེ་འདྲ་ཡིན་ཁག་ཅིག་ཏུ་དེ་ནི་བྲག་དེ་ལས་དེ་ནི་བྲག་གཡའ། བྲག་རྩེ་མོ་གྱེན་དུ་བྲག་རྩེ་མོ་དེ་དེ་ནི་ཧ་ཅང་གི་རྣོན་པོ་ཡིན་པ། ཁ་དོག་ཀྱང་སྔོན་པོ་ཡིན་པ། བྲག་དེ་ལ་ཡང་དེ་ནི་འབྱུང་བ་བཞི་གི་ཁ་དོག་ཡོད་པ། དེ་ནི་དེའི་གི་ཁྲོ་བོ་གི་གཟུགས་ལས་དེ་ནི་ཐོད་ཚ་ཐོད་སྐམ། དུར་ཁྲོད། དེ་ལ་སོགས་པ་དང་དེ་ནས་ཁྲོ་བོ་ལྟ་བུ་གི་ད་སྦྲུལ་ལ་སོགས་པ་དེ་ནས་ཡུལ་བཀོད་དེ་ལ་ཕི་བལྟས་ན་ཅིག་སྔོན་པོ་འདྲ་འདྲ། དེ་ནས་ཆུ་འདྲ་ཅིག་བབས་སྲིད་ཡོད་ན་དྲག་ཏུ་འབབ་པའི་ཆུ་འདྲ་འདྲ། དྲག་ཏུ་འབབ་པ་དེ་ནི་དཔེ་འདྲ་ཡིན་ན་དེ་ནས་རི་གཟར་ནས་དེ་ནས་ཆུ་ལྷུང་ལྟ་བུ་དེ་འདྲ་རེད། དེ་ནས་དྲག་ཆུ་གི་དབའ་རླབས་དེ་འདྲ་རེད། དེ་ནས་སྐབས་སྐབས་སུ་ལས་དེ་ནས་ཁྲག་གི་མཚོ་ཡིན་པ། ད་དེ་དག་ལ་སོགས་པ་དེ་བཀོད་ཤེས་དགོས་རྒྱུ། འོ་དེ་ནས་མཆོད་པའི་སྐོར་ལ་ཡིན་ནའང་ད་མཆོད་པའི་སྐོར་ལ་དེ་ནས་སྒྲུབ་མཆོད་སྐོར་ལ་མང་པོ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ན་དེ་ནང་ཚང་མ་དེ་འདྲ་ཞིག་བྲིས་ཤེས་རྒྱུ་ཅིག་ཡིན་ན། དེ་ནས་ཁོ་རང་གི་ཁྲོ་བོ་དེ་ལ་དོན་ནའང་དེ་གཟི་བརྗིད་དེ་ལྡན་པ་རེད། ཁྲོ་བོ་དེ་ལ་ཡིན་ནའང་ཁྲོས་པ་ལྔ། ཁྲོས་པ་ལྔ་གི་ནང་ནས་དེ་ནས་དྲང་སྲོང་ལྟར་ཁྲོས་པ། གནོད་སྦྱིན་ལྟར་ཁྲོས་པ། བདུད་ལྟར་ཁྲོས་པ། སྲིན་པོ་ལྟར་ཁྲོས་པ། དེ་ནས་གཤིན་རྗེ་ལྟར་ཁྲོས་པ། ཁྲོས་པ་ལྔ་གི་ནང་ནས་དེ་ནས་སོ་སོ་གི་དབྱེ་བ་ཕྱེ་ཐུབ་ན་དེ་ནས་ར་མ་རེད། དབྱེ་མ་ཐུབ་ན་ཡང་དེ་ནས་ཁོང་རང་གི་རང་རང་གི་གཞུང་དང་མཐུན་པ་ཅིག་གི་སྒོ་ནས་དེ་ནས་བྲི་རྒྱུ། འོ་དེ་འདྲ་བྱས་ཡོང་དུས་ད་ན་ལས་ཁྲོ་བོ་ཁྲོ་བོ་གི་ཡུལ་བཀོད་དང་ཁྱད་ཆོས་ཡོད་པ་ཅིག་འཛིན་མེད། དེ་ཁྲོ་བོ་ཅིག་དེ་ན་བྲིས། ཁྲོ་བོ་ཅིག་གི་འོག་དེ་ན་ལས་ཞི་བ་འཇམ་པོ་མཚོ་ཅིག་བྲིས་ནའང་དེ་ནས་ཞི་བ་གི་དེ་ནས་ཉག་རེ་སོང་ཚེ་མཚོ་དེ་གཏིང་མ་ལི་ཀ་འདྲ་འདྲ་གི་དེ་གི་ཁ་དོག་འདྲ་ཅིག་རེ་སོང་ཚེ་དང་དེ་ནས་དེ་གི་རི་མོ་གི་དབྱིབས་རེ་སོང་ཚེ་འདྲ་དེ་འདྲ་བྲིས་ན་དེ་ནི་མི་མཐུན་པ་འདྲ་ཅིག་བྲིས་ས་རེད་ཟེར་བ་རེད། དེ་ཡང་དེ་ནི་བཟོ་བཟོ་བཟོ་དགོས་ཀྱི་རེད། ཁྲོ་བོ་དང་ཁྲོ་ཆེན་བྲིས་ཡི་སྐབས་སུ་ལས་དོན་ནས་བྲིས་ཡི་སྐབས་སུ་ལ་མཚོ་བྲིས་ནའང་རྒྱ་མཚོ་ལྟ་བུ། རྒྱ་མཚོ་ནང་ན་ཨ་ལ་ལྟ་བུ་འདྲ་འདྲ་བྲིས། གྲང་མཚོ་འདྲ་འདྲ་བྲིས། དེ་འདྲ་བཟོ་ལ་འཛེམ་མེད། དེ་ནས་ཞི་བ་གི་དེ་ནས་སྐུ་གཟུགས་ཀྱི་དེ་ནས་ཞི་བ་བདེ་བ་མེ་ཏོག་བཀྲ་སང་ཟིན་འདྲ་འདྲ་ད། མཚོ་ཁ་ནང་མེ་ཏོག་བཀྲ་སང་ཟིན་འདྲ་འདྲ་དང་དེ་ནས་སྤང་རི་ཐོག་ལ་མེ་ཏོག་བཀྲ་སང་ཟིན་འདྲ་འདྲ་ད། དེ་འདྲ་ཞིག་བྲིས་དགོས་ན་དེ་ནས་དེ་གཉིས་བར་ལ་ཡང་དེ་ནས་ཁྱད་པར་འདྲ་བརྗོད། འོ་ད་ཐང་ཀ་འདི་ནང་ཅིག་བལྟས་ན་དེ་ནས་ཁྲོ་བོ་གི་ཐང་ཀ་འདི་ནང་བལྟས་ན་ད་མཛེས་ནི་མི་མཛེས་འདུག་མི་མཛེས་ས་གི་ད་རྒྱུ་དེ་ག་ན་ཡིན་མི་ཤེས་དུ་སོང་སོང་འདྲ་ཞིག་དེ་འདྲ་ལྟ་འོང་དུ་ཞི་ཆ་ཞིག་ཏོག་ཙེ་བའི་སྐབས་སུ་ལས་དེ་ཁྲོ་བོ་ས་ལས་ད་ཞི་བ་གི་ཡུལ་བཀོད་བཟོ་རྒྱུ་འདྲ། ཞི་བ་ས་ལས་ཁྲོ་བོ་གི་ཡུལ་བཀོད་བཟོ་དགོས་རྒྱུ་འདྲ་འདྲ། འོ་ང་གི་འདིའི་སྐབས་སུ་ལས་ད་ཞི་བ་ཅིག་བཀོད་ཡོད་དེ་དེ་འདྲ་འདི་ལྟ་འོང་དུ་མཛེས་ནི་མི་མཛེས་དུ་སོང་། མཛེས་ནི་མི་མཛེས་དུ་དེ་ནས་དེ་གི་རྒྱུ་དེ་ཉུང་བའི་སྐབས་སུ་ལས་དེ་ནས་རྒྱུ་དེ་མི་རྙེད། འོ་ད་དེ་རྒྱུ་དེ་ག་ནང་གི་ལྟ་རྙེད་མི་རྙེད་ལྟ། འོ་ཁྱོད་ཀྱི་རྒྱུ་དེ་མ་རྙེད་ན་འོ་དེ་ནས་མི་མཛེས་ཀྱི་རྒྱུ་དེ་ཉུང་དགོས་སོང་སོང་འོང་དུས་དེ་ན་ལས་ཁྱོད་ཀྱི་རྒྱུ་དེ་ན་ཕལ་ཆེར་ཤེས་རབ་ཡག་པོ་ཅིག་འཇོག་ཚར་ལེ་རེད། ཁྱོད་དེ་ནས་དེ་ནས་ཤེས་འགོ་བརྩམས་ཚར་ལེ་རེད། ཆོས་དངོས་སུ་ཤེས་མེད་ནའང་ཤེས་འགོ་བརྩམས་ཚར་ལེ་རེད། དེ་ནས་དེ་ཡིན་དུས་ད་ལ་ཞི་བ་འདྲ་ཅིག་ན་དེ་ནས་ཞི་བ་ད་ན་མཚོ་དེ་འོང་དེ་ནས་ནས་སྲིན་མཚོ་འགྲམ་གྱི་ནས་སྲིན་སེམས་ཅན་གྱི་གཟུགས་དེ་ནང་དེ་ནས་ཞི་བདེ་བག་ཕེབས། འོ་དེ་ནས་གི་འགྲོ་མགོ་ཅན་དེ་འདྲ་མ་ཡིན་པ། གཅན་གཟན་གྱི་གྲོས་འདེབས་བྱེད་པ་དེ་འདྲ་ལས་མ་ཡིན་པ། ལོ་རྒྱུས་དངོས་སུ་ཡོད་ན་ད་དེ་འདྲ་མི་འབྲི་ཁ་མེད་རེད་ཟེར་མེད། དེ་ནས་དེ་ནང་གཅན་གཟན་དང་ད་ཤ་བ་གནའ་བ་དགོ་བ་དེ་ནང་བག་ཆགས་པོ་ཅིག་གི་སྒོ་ནས་དེ་ནས་ཞི་བ་བདེ་བ་ཞི་བདེ་རིགས་ཀྱི་རང་བཞིན་འདྲ་ཅིག་འབྲི་རྒྱུ། དེ་ལས་གུ་རུ་གི་མཛེས་ཆ་གི་སྒོ་ལས་དེ་ནས་སྤྲིན་ཆུ་དྭངས་དེ་ནང་ལྷོད་པོ་འདྲ་འདྲ་འཇའ་སྤྲིན་འདྲ་འདྲ། དེའི་གི་ནང་ན་ཀརྨ་སྒར་བྲིས་ནང་གི་འདུག་དེ་ནས་རས་སྤྲིན། སྤྲིན་དེ་ནང་དེ་ནས་ལྷོད་པོ་འདྲ་འདྲ། ཆུ་དྭངས་དེ་འདྲ་ན་མགྱོགས་པོ་མ་ཡིན་པ། ཡ་དཔེ་འདྲ་ན་སྤྲིན་དང་ཐག་པ། སྤྲིན་ཐག་སོང་ཚེ་དེ་འདྲ་ན་འབྲི་མི་རུང་ཟེར་ར་ཡོང་གི་ཞི་བ་གི་ནང་ལ། དེ་ནི་ཁྲོ་བོ་ནང་འདྲ་ཡིན་ན་དང་ཡང་ན་ལོ་རྒྱུས་ཡོད་ན་ཡང་ན་གནམ་འབའ་ལ་ཁད་དེ་འདྲ་ཅིག་ཡིན་ན་དེ་ནི་སྤྲིན་ཐག་པ་འདྲ་ཅིག་དེ་འདྲ་ཅིག་འབྲི་དགོས་ཀྱི་ཅིག་འོ་དེ་ནི་དེ་འདྲ་ཞི་བ་བདེ་བ་དེ་འདྲ་ཅིག་གི་ཐང་ཀ་བྲིས་ཡི་སྐབས་སུ་ལ་སྤྲིན་ཐག་པ་དང་ད་དེ་ནང་དེ་འདྲ་བྲི་དགོས་ན་དེ་ནི་ཤེས་ཡོན་ཡིན་རྒྱུ་ལ་སོགས་པ། དེ་ནི་དེ་ནང་དེ་འདྲ་ཞིག་བསམ་གཞིག་བཟོ་ཤེས་ཡོང་དུས་དེ་ན་ལས་དེ་ནི་དེ་གི་ཡོན་ཏན་དེ་ཡང་ད་རང་རྒྱུད་ལས་དེ་ནི་འབྱོར་བའི་གི་རྟགས་མཚན། དེ་ནི་འབྱུང་སྒོ་འདྲ་འདྲ་དེ་གཙང་འགྲོ་རྒྱུ་དེ་ཡིན་པ་ཤེས། དེ་ནི་དེ་ནས་དེ་འདྲ་ཞིག་བསམ་མནོ་གཏོང་གཅིག་གཏོང་གཉིས་གཏོང་དེ་འདྲ་བཟོ་བརྩོན་དུས་ཆོས་བསམ་མནོ་ཡག་པོ་ཞིག་གཏོང་ཤེས་ཡོང་ལ། འོ་དེ་འདྲ་བཟོ་དུས་དེ་ན་ལས་དེ་ནི་མཚོ་གི་སྟེང་མིན་གདན་མིན་ཡ་ད་པདྨ་ལ་སོགས་པ། པདྨ་གི་གདན་དེ་ན་ལས་དེ་ནི་དེ་གི་གི་ལས་དང་སྒྲོལ་མ་འདྲ་འདྲ་གུ་རུ་འདྲ་འདྲ། འོ་ད་ཞི་བ་བདེ་བ་དེ་འདྲ་ཞེས་འཇའ་འོད་དང་དེ་དང་འདྲ་འདྲ་རེད། འཇའ་འོད་དེ་འདྲ་ཡིན་ན་དེ་ནི་དཔེ་འདྲ་ཡིན་ན་ཞི་བ་འདྲ་འདྲ་དང་མེ་ཏོག་འདྲ་འདྲ་དང་། འོ་སྤྲིན་འདྲ་འདྲ་སྤྲིན་ལྷོད་པོ་སྤྲིན་འཁྲིགས་སོང་ཟེར་ན་མཚམས་སྤྲིན་འདྲ་འདྲ། འོ་དེ་ནས་སངས་རྒྱས་འདྲ་ཡིན་ན་ད་དེ་རྒྱན་དྲུག་མཆོག་གཉིས་ཟེར། འོ་དེ་འདྲ་ཞིག་བཀོད་དགོས་ལེ། ཁོ་གི་ཐབས་འདྲ་ཅིག་ཡིན་ན་དེ་ནི་ཐབས་ཆེ་བ་ཅིག་ཡིན། སངས་རྒྱས་ཀྱི་དེ་འདྲ་ཡིན་དུས་དེ་ན་ལས་ད་རྗེས་འཇུག་ནང་གི་རྩི་ཁུ་དང་ལ་སོགས་པ་གི་དེ་ནི་རྒྱན་དྲུག་གི་རྒྱན། བྱ་ཁྱུང་ནོར་བུའི་རྒྱན་ཟེར་མི་འདྲ། ཆུ་སྲིན་དཔའ་ཁྲལ་རྒྱན་ཟེར་མི་འདྲ། བུ་ཆུང་མཛེས་པའི་རྒྱན་ཟེར་མི་འདྲ། རྟ་མཆོག་བོང་གི་རྒྱན་ཟེར་མི་འདྲ། སེང་གེ་རྩྭ་གི་རྒྱན་ཟེར་མི་འདྲ་དང་གླང་ཆེན་སྟོབས་ཀྱི་རྒྱན་ཟེར་མི་འདྲ། རྒྱན་དྲུག་དེ་ཕར་ཕྱིན་དྲུག་གི་བཞག་རྒྱུ་འདྲ་འདྲ། རྒྱན་དྲུག་དེ་འོང་དེ་ནི་ཁུ་རུ་གི་ཁ་རོག་གི་དེ་འདྲ་ཞིག་གང་ཅི་ཐད་གང་སང་སང་བ་བྲིས་དགོས་ཀྱི་མ་ཡིན་པ། འོ་དེ་ཅི་རེད་ཟེར་དུས་དེ་ནི་འཇིག་རྟེན་ན་ཆེ་བ་དྲུག་དྲུག་གི་རྒྱན་གང་དེ་ཡིན་ཟེར་སོ་རེད། འཇིག་རྟེན་ན་ཆེ་བ་དྲུག་ཅི་རེད་ཟེར་དུས་དེ་ནི་བྱ་ཁྱུང་གནམ་གྱི་ཆེ་བ་ཡིན། ཆུ་སྲིན་ཆུ་ཡི་ཆེ་བ་ཡིན། བུ་ཆུང་ནི་མི་ཡི་ཆེ་བ་ཡིན། ཆེ་ཆུང་སྐོར་གྱི་བཤད་ཡོང་དུས་བུ་ཆུང་བུ་ཆུང་ཟེར་གཅིག་ཆེ་བོ་ཞིག་བཤད་ཡོང་དུས་དེ་གཉིས་ཐ་སྙད་དེ་འཛའ་མི་འཛའ་འདྲ་ཅིག་གི་ལས་དེ་ད་བུ་ཆུང་དེ་ཧ་ཅང་གཅེས་པོ་གལ་ཆེ་བོ་ཅིག་ཡིན་པའི་སྒོ་ནས་དེ་ཆེ་བོ་གི་མིང་དེ་བཞག་ལ་ད་དེ་འདྲ་རྟོགས་དགོས་ཡིན་ས་རེད། དེ་ནས་རྟ་མཆོག་བོང་གི་རྒྱན། སེང་གེ་རྩྭ་གི་རྒྱན། གླང་ཆེན་སྟོབས་ཀྱི་རྒྱན། དེ་རྒྱན་དྲུག་གི་དེ་འདྲ་ཞིག་བཞག་རྒྱུ་ལ་སོགས་པ་དེ་དེ་ཐབས་ཆེ་བ་ཅིག་གི་སྒོ་ནས་དེ་ནས་སངས་རྒྱས་བདེ་གཤེགས་35ལ་སོགས་པ་སངས་རྒྱས་1002ལ་སོགས་པ་དང་དེ་ནས་དེ་ནང་དེ་ནས་སྐྱེས་བུ་ཆེན་པོ་དེ་དག་ཚང་མ་དེ་ལས་དེ་ནས་འཇའ་འོད་དེ་འདྲ་ཞིག་བཀོད་ཆོག་པ་ཅིག་དང་རུང་བ་ཅིག་རེད། ད་ཁྲོ་བོ་འདྲ་ཡིན་ཁོག་ཅིག་དེ་ནི་འཇའ་དེ་ན་ཐུན་མོང་མ་ཡིན་པ་རང་སྣང་རང་སྣང་ཟེར་གི་ན་འདྲ་རང་འོད་ལས་ཟེར་གི་ན་འདྲ་དེ་ནི་མེ་རི་ཅིག་མེ་རི་འབར་ཞིང་འཚུབ་པ། འཁྱིལ་པ། ཀརྨ་སྒར་བྲིས་དང་མེ་རི་དང་དེ་ནི་སྨིན་ས་སྨིན་གཉིས་ཀྱི་རི་མོ་དེ་ནི་དབྱེ་བ་ཡོད་རེད། དབྱེ་བ་ཡོད་ལུགས་ལྟར་བྱས་དེ་ན་བྲིས་ན་ཡག་ཤོས་རེད། རེད་དེ་དེ་ནི་ཡང་དག་པ་ཅིག་བྲིས་ཚེ་ཡོང་དུས་དེ་ན་ལས་དེ་གི་ཡོན་ཏན་དེ་འདུག་གསུངས་པ་ཅིག་རང་གི་ཁྱད་ཆོས་མ་ཉམས་པ་ཅིག་བྲི་རྒྱུ་ཡོད་པ་ཁོ་ཐག་རེད། དེའི་མགོ་དེ་ན་ལས་དེ་ང་ཚོ་ཚང་མ་ཤེས། དེ་ནས་ཞིབ་འཇུག་བཟོ་ན་ཞིབ་འཇུག་གི་འབྲས་བུ་ཐོན་ཁག་ཁག་རེད། སྔན་ཆད་ཀྱི་དེ་ནས་རིག་གཞུང་ནང་ལ་དེ་འདྲ་ཡོད་ལ་རེད། རིག་གཞུང་གི་མེས་པོ་གི་རིག་གཞུང་དེ་དག་ལ་སོགས་པ་གི་ང་ཚོ་གིས་དེ་ནས་དེ་ལས་གསལ་བཤད་བཟོ་ཐུབ་པ་ཅིག་དང་དེ་གི་ལག་ལེན་གཏོང་ཐུབ་པ་རིག་གཞུང་དང་ཁ་བྲལ་སོང་ན་དེ་ནས་བཟོ་རིག་པ་འདི་ཡང་དེ་ནས་ཡང་ཉེན་ཆེ་ལེ་རེད། རིག་གཞུང་དང་ཁ་མི་བྲལ་བ་ཅིག་གི་སྒོ་ནས་ཡོད་རྒྱུ་འདི་ནི་བོད་ཀྱི་རི་མོ་གི་ཁྱད་ཆོས་འདྲ་འདྲ་དེ་ཡང་དེ་རེད། དེ་ཁྲོ་བོ་དེ་འདྲ་ཡིན་ཤོག་ཅེ་ན་ཀརྨ་སྒར་བྲིས་ཀྱི་ལུགས་སྲོལ་གྱི་ཁྲོ་དེ་གི་མེ་རི་དེ་ཡོད་ལེ་རེད་ལ། དེ་མིན་ནི་གི་ཡོད་རེད། ཁྲོས་པ་ལྔ་ལ་བརྟེན་ཁོང་ཁྲོས་ཚུལ་མི་འདྲ་བ་གི་མེ་རི་ཡོད་རེད། དཔེར་ན་ཡི་དམ་སྐོར་གྱི་དེ་ནི་མེ་རི་དེ་ནི་ཕལ་ཆེར་འཁྱིལ་ཤས་ཆེ་བ་ཅིག་མེ་དེ་ལ་འབར་ཟད་འཁྱིལ་གསུམ་ཡོད་རེད། འབར་ཟད་འཁྱིལ་གསུམ་གྱི་ནང་ན་ཡི་དམ་གྱི་མེ་རི་དེ་འཁྱིལ་ཤས་ཆེ་བ་ཅིག་ཡིན། ཁྲོ་བོ་གི་མེ་རི་དེ་ནི་འབར་ཤས་ཆེ་བ་ཡིན། དེ་མིན་གྱི་དཔེར་ན་ནོར་བུ་དང་དེ་དག་ལ་སོགས་པ་མེ་ཡོད་ཀྱི་དེ་ནང་དེ་ནི་ཟད་ཤས་ཆེ་བ་ཡིན། འོ་ཡ་ཆུ་ཡི་འཁྱིལ་བརྒྱད་དེ་ནི་ མེ་རི་རིགས་གསུམ་ཟེར། མེ་རི་རིགས་གསུམ་ཟེར་གྱི་དེ་ནས་འབར་རྫས་མཆེད་གསུམ་དེ་ལ་ངོས་འཛིན་བྱས། དེ་ནས་ཁྲོ་བོ་གི་མེ་རི་དེ་ཁྲོ་བོ་དེ་དོན་ནས་ཁོ་རང་གི་དེ་ནས་ཁྲོ་བོ་དེ་ཡིན་པའི་སྟེང་ལས། དེ་ནས་ཕ་རྒྱ་གི་རྒྱ་ཤོག་གི་རང་སྣང་འོད་ལས་འཕྲོས་པའི་གི་མེ་རི་དེའང་དེ་ནས་ཕུན་སུམ་ཚོགས་པ་ཅིག་བྲི་ཐུབ། ཁྲོ་བོ་དེ་དང་གནད་དུ་འཁེལ་བ་ཅིག་ཆེ་ཆུང་ལའང་དེ་ནས་འཚམ་པོ་ཅིག་བྲི་རྒྱུ་དེའང་དེ་ནས་དེ་འདྲ་ཞིག་བྲི་རྒྱུ་དེ་དེ་ནས་ཤིན་ཏུ་གལ་ཆེ་ལ་རེད། འོ་དེ་ལ་རྒྱས་བསྡུས་ཅུང་ཟད་བཟོ་ཆོག་རེད། མེ་རི་དེའང་དེ་ནས་ཁོ་རང་གི་དྲག་པོ་རིགས་གསུམ་དེ་གཡས་ཀྱི་རང་ཁུག་རང་འབབ་སོང་སོང་རེད་དེ། མེ་རི་གི་དེ་ནས་ཀྱི་ཁུག་མགོ་གཅིག་ཡང་སོང་སོང་རེད་དེ་ཡོད་རེད་ལ། རེད་ལ། དེ་མེ་རི་གི་ཚོགས་དེའང་སོང་སོང་རེད་དེ། མེ་རི་གི་ཚོགས་དེའང་སོང་སོང་རེད་དེ། ད་ཡག་པོ་ཞིག་ཤེས་ཚད་འདུག་དེ་ནི་དེའི་ནང་མཆེད་རྒྱུ་དང་འབར་གྱི་མཆེད་པ། ནམ་མཁའ་ནས་རླུང་འཚུབ་བྱས་མེ། འོག་ལ་མེ་མཆེད་ཡོང་རྒྱུ་ལ་སོགས་པ་གི་ད་ནི་བཀོད་སྟངས་འདྲ་མི་འདྲ་ད་དེ་ཐང་ཀ་རི་མོ་ནང་བསྟན་ནའང་དེ་ནི་གསལ་པོ་ཤེས་རྒྱུ་རེད། ཐང་ཁའི་ཡུལ་བཀོད་ནི་ལྷ་བཀོད་ཀྱི་རྗེས་སུ་འགྲོ་དགོས་པ་སྟེ། ཞི་རྒྱས་དབང་དྲག་གི་ལྷ་ཡི་རིགས་དང་དེའི་ཐིག་ཚད། ཐང་ཁའི་ལུགས་སུ་ལྷ་སྐད་དང་བསྟུན་ནས་ལྷ་དྲག་པོ་ཁྲོ་བོ་ཡིན་ན་ཆུ་དྲག་ཏུ་འབབ་པ་དང་རི་ཧ་ཅང་གཟར་བ། མེ་འབར་བ། སྤྲིན་མཐུག་པོ་དང་ནག་པོ་ཕན་ཚུན་འཐབ་པ་ལྟར་འཁྲིགས་པ་སོགས་ཕྱོགས་ཡོངས་ནས་བསམ་བློ་གཏོང་དགོས་པ་ལས་ཅི་དྲན་གང་མོས་ལྟར་བཟོ་རྒྱུ་མེད། འོ་ན་ཐང་ཁ་འབྲི་རྒྱུ་ཡག་པོ་ཞིག་ཤེས་དགོས་ན་ཅི་འདྲ་བྱེད་དགོས་ཀྱི་རེད་ཟེར་ན། མང་པོ་དྲུག་གི་ནང་ནས་དང་པོ་མང་ཙམ་ལྟ་བ་ཟེར་གྱི་དེ་ཅི་རེད་ཟེར་དུས། ད་རི་མོ་དེ་དཔེ་རིས་དེ་རང་གི་འབྲི་བ་ཁོ་ན་མི་འཚལ་བ་དཔེ་རིས་དེ་མཁས་པ་ཆེན་པོ་གིས་ཚད་རྫོགས་སོང་ཟེར། དཔེ་འདྲ་ཡིན་ན། སྨན་བླ་དོན་གྲུབ་ཀྱིས་བྲིས་གོ་ཟེར་འདྲ་འདྲ། ཡ་དེ་ནས་གཙང་པ་ཆོས་དབྱིངས་རྒྱ་མཚོ་གིས་བྲིས་གོ་ཟེར་འདྲ་འདྲ། དེ་ནས་ཞེ་བོ་དགོན་པས་བྲིས་གོ་ཟེར་འདྲ་འདྲ། དེ་དག་ལ་སོགས་པ་གིས་དེ་ནས་གནའ་སྔ་མོ་བྲིས་གོ་ཟེར་ཐང་ཀ་དངོས་སུ་ལྟ་ཐུབ་ན་དེ་ནས་དཔེ་ཡག་པོ་རེད། དེ་དག་ལ་སོགས་པ་ལྟ་མ་ཐུབ་ནའང་དེ་ནས་དེ་མན་ལི་གི་མཁས་པ་བྲིས་གོ་ཟེར་དེ་དག་མང་ཙམ་ལྟ་དཔྱད་བྱེད། རང་གི་བྲི་རྒྱུ་དེ་རྐྱང་པ་མི་བཟོ། བརྟག་དཔྱད་ཡག་པོ་ཅིག་བཟོ། དེ་ནི་མང་ཙམ་ཤེས་པ་ཟེར་འདི་ལྟ་ན་ལ་རང་གི་དགེ་རྒན་གྱི་དཔེ་ཡོད་ལེ་རེད། དེ་མན་ལི་གི་མཁས་པ་ནང་གི་འདི་ཡག་ཏུ་སོང་སོང་འདྲ་ཅིག་རང་གི་སྣང་བ་ཡོད་ལེ་རེད། ཚོད་ཐིག་དེ་ལེ་རེད། དེ་ལས་དེ་ནི་དཔེ་ཡག་པོ་ཅིག་ཤོད། མང་ཙམ་ཤོད། ཅི་ཟེར་ཡིན་ན་ཤོད་ཐུབ་གི་རེད། དཔེ་ཤོད། དཔེ་དཔྱད། དཔེ་ཤོད། མང་ཙམ་ཤོད་པ་ཟེར་གྱི་ད་དེ་རེད། དེ་ནི་མང་ཙམ་ཀློག་པ་ཟེར་གྱི་ཅི་རེད་ཟེར་ན་རི་མོའི་ལོ་རྒྱུས་ལ་སོགས་པ་རི་མོ་གི་སྡེ་ལ་སོགས་པ་མང་ཙམ་ལྟ་ཀློག་ཐུབ་པ། འོ་ལོ་རྒྱུས་ཅི་འདྲ་རེད། དེ་ནང་དེ་ནི་ཡིག་ཆ་དེ་ལྟ་ཐུབ་པ། སྔོན་ཆད་ཀྱི་ཡིག་ཐོག་དེ་ནང་དེ་ནི་ཀློག་ཐུབ་པ། སྔོག་འདོན་བཟོ་ཐུབ་པ། བཤད་ཐུབ་པ། རང་གི་འཆད་ཉན་དེ་གི་སྟེང་དུ་ན་ལས་དེ་ནི་ཆོས་གཞུང་གི་རི་མོ་སྦྱོང་སྟངས་དེ་ལ་ཁ་ཁ་ཅིག་ཡོད་ལེ་རེད། དེ་ལུགས་ཀྱི་འོ་དེ་ནི་སྦྱོང་ཐུབ་པ་ཅིག་འོ་ཡ་དེ་ནི་མང་ཙམ་འབྲི་བ་ཟེར། ད་རེས་འདིའི་སྐབས་སུ་འབྲི་བ་དེ་ཐང་ཀ་དངོས་ཀྱི་བཤད་ནའང་ཆོག་འབྲི་འོང་བའི་སྐབས་སུ་ལས་དེ་ནི་རང་གི་ཐང་ཀ་དངོས་སུ་བྲི་བའི་སྐབས་སུ་ལས་ད་ལྟ་གི་ཤེས་ཡ་དེ་ཚོ་རང་རྒྱུད་ལ་ཡག་པོ་ཅིག་ཡོད་ན་དེ་ནི་དེ་གི་མཛེས་ཆ་དེ་དག་འགོག་ཤེས་པ་ཅིག་རེད་ཟེར་བ་རེད། ཟེར་མིན་དེ་ནི་གཞན་གཅིག་གིས་བྲིས་གོ་ཟེར་དེ། དེ་དང་ཀ་ཁུ་གོ་ཟེར་ངོ་མ་འདྲ་ཞིག་བྲིས་བསྡད་ན་དེ་ནམ་ཡང་དེ་ནི་རི་མོ་ཡར་ཐོན་ཡོང་རྒྱུ་མ་རེད། འོ་དེ་ཡིན་དུས་ད་ན་ལས་དེ་དེ་གི་ནང་ད་ན་ལས་མང་ཙམ་འབྲི་འདུག་ད་ན་ལས་གང་མོས་ཅི་བདེ་ཞིག་སློབ་སྦྱོང་བཟོ་སྲོལ་ར་གང་མོས་ཅི་བདེ་ཞིག་འདྲ་མི་འདྲ་ཉིད་དུ་བྲི། ག་འདི་མཛའ་དང་མི་མཛེས་ས་ད་ན་ལས་རེད་བ་བཙལ་འདུག་ད་ན་ལས་དེར་སེམས་ཁོག་ཞིག་ཐོག་གོ་ཐ་ན་ཟིན་བྲིས་ཕ། ཡག་མོ་རེད་བཙལ་བཙལ་འདུག་དེ་ལ་སེམས་འཛིན་ཡེ་ད་དངོས་ཀྱི་བྲི་ཡི་སྐབས་སུ་ལ་དེ་ལ་དེ་ནི་བྲི་ཆོག་ལ། དེ་འདྲ་ཅིག་ལས་དེ་ནི་མང་ཙམ་འབྲི། མང་ཙམ་ཤོད་ཟེར་གྱི་ཅི་རེད་ཟེར་དུས་ད་ང་ཚོ་ཁང་ཤོག་འདྲ་ཅིག་ན་ཁང་ཤོག་ཆུང་ཆུང་གི་མི་འཚལ་བ། ཁང་ཤོག་གི་དེ་ནི་མཁས་པ་དེ་ནང་ལ་བསྟན་པ་ཙམ་མ་འཚལ་བ་ཕི། མཚོ་སྔོན་ཕྱོགས་ཀྱི་མཁས་པ་དེ་ཚོར་འགྲོ། དེ་ན་བློ་དྲི། དེ་ན་སློབ་སྦྱོང་བྱེད། ཁང་ཤོག་ཀརྨ་སྒར་བྲིས་ཡིན་ན་ཕ་ན་སྨིན་གཉིས་རེད་དེ་ཡིན་ན་དེའོ་ཅི་བསྟན་ལ་མ། འོ་དེ་ཕ་ན་འགྲོ་ལ་སློབ་སྦྱོང་བྱེད། ཀརྨ་སྒར་བྲིས་ཡིན་ན་སྨིན་གཉིས་སློབ་སྦྱོང་བཟོ་ཆོག་རེད། སྨིན་གཉིས་ཡིན་ན་སྨིན་ས་སློབ་སྦྱོང་བཟོ་ཆོག་རེད། ཞེ་བོ་དགོན་པ་སློབ་སྦྱོང་བཟོ་ཆོག་རེད། དཔེ་འདྲ་ཡིན་ན་དེ་ནི་མཁས་པ་ཚོ་རེད་དེ་ཞིག་དེ་ནི་ཞེ་བོ་དགོན་པའི་གི་རི་མོ་བྲིས་གང་ནའང་ཡག་པོ་བྲིས་ཤེས་མཁན་ཅིག་དང་། ཀརྨ་སྒར་བྲིས་བྲིས་ན་དེ་ཡག་པོ་བྲིས་ཤེས་མཁན་ཅིག་དེ་འདྲ་ལས་མཁས་པ་ཕྱོགས་བསྡུས་དེ་འདྲ་ལས་མཁས་པ་དེ་ནི་མང་པོ་འགའ་དེ་དང་དེ་འདྲ་ཞིག་བྱུང་ཟེར། དེ་ནི་མང་ཙམ་བསྟེན་པ་ཟེར། བསྟེན་ཅི་རེད། དགེ་རྒན་ལ་བསྟེན་རྒྱུ་རེད། ཁྱོད་ས་ཆ་དེ་ན་འགྲོ་ལས་རི་མོ་ལྟ་བ་ཙམ་གྱིས་མ་འཚལ་བ་དགེ་རྒན་མཁས་པ་དེ་ཚོ་ལ་དེ་ནི་བསྟེན། འོ་དགེ་རྒན་མཁས་པ་དེ་ཚོ་ལས་གདམས་ངག་ཞུ། དེ་འདྲ་བྱས་ཙང་ན་དེ་ནི་དེ་ལས་མང་ཙམ་བསྟེན་ཚར་རེད། དེ་ཡིན་དུས་དེ་ན་ལས་དེ་ནི་དེ་དག་ལ་སོགས་པ་དེའང་དེ་ནི་ང་ཚོ་གི་དེ་ནི་རི་མོ་འབྲི་མཁན་ལ་སོགས་པ་རི་མོ་སྦྱོང་མཁན་ལ་སོགས་པ་གི་དེ་ནི་དེ་འདྲ་ཅིག་ཡང་བཟོ་རྒྱུ་དེ་དེ་ནི་ཤིན་ཏུ་གལ་ཆེ་པོ་རེད་གི་གསུངས། དེ་ནི་དེ་གི་མཇུག་བསྡུ་རྒྱུ་བྱས། དེ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། ད་དཔེར་ན་ཨ་ནི་དེ་འདྲའི་གི་གནས་ཚུལ་དེ་ད་གཡག་རྔ་གྲོང་ཁྱེར་གི་ཁོངས་སུ་ཡོད་པའི་གི་ཨ་ནི་མི་རིགས་མང་པོ་མཉམ་དུ།